འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་སྤེན་པ། ང་གུང་སེང་། དགའ་གུང་སེང་། སྤུ་གུ་གུང་སེང་། ང་སུམ་བརྒྱ་གུང་སེང་རེད། ཨ་ནི་ཞོགས་ཀས་ནི་ནང་ལྷོད་ལྷོད་བྱས་བསྡད། ཁ་ལག་ཞིམ་པོ་ཅིག་ཟ་ལྷོད་ལྷོད་བྱས་བསྡད་ཡིན་པ། ད་ད་ལྟ་ཆུ་ཚོད་4་པ། ཨི་ཝི་ནིང་གི་ཆུ་ཚོད་4་པ་རེད་ར། ཨ་ནི་ང་ཚོ་དེ་ག་ས་ང་ཚོ་བསྡད་ས་ས་གནས་ཀྱི་རྒྱལ་ས་ལ་སི་ཊི་རིཊ་ཕུ་ཌི་འདྲ་བཙུགས་ཤག་ལབ་ས་ར། ག་ག་ཡི་མཐོང་འདུག་འོ་དེ་ལ་དེ་ག་ས་འགྲོ་གོ་ལ་སྐོར་ར་འགྲོ་ཅིག་རྒྱ་གར་ལ་ཡ། ཨ་ནི་འོ་དེ་བྱས་ནི་འོ་དེ་ལ་འགྲོ་ཡ་ཡིན། ཨ་ནི་འོ་དེ་ཨེགས་པི་ལོར་ཅིག་བྱེད་དགོས་བསམ་སོང་། ཨ་ནི་ངས་དེ་བི་ཌི་ཡོ་ཅིག་བཟོ་བཞག་དགོས་བསམ་ས་ར། ཨ་ནི་ཁྱེད་རང་ཚོ་མུ་མཐུད་གཟིགས་བསྡད་རོགས་གནང་། ད་ལྟ་དེ་དེང་སང་དེ་ག་ས་ཝེ་ལོ་བཏང་དེ་ཤག་ཁ་སང་ཁོ་སྙིང་རྗེ་ཝེ་ལོ་གསར་པ་ཉོས་རེད་ཡ། ཁོ་ད་ཝེ་ལོ་ཁོ་ལ་སའི་ཀལ་ཆུང་ང་ཡོད་རེད་ད། ཡིན་ནའི་ད་ཁོ་ཆེན་པོ་ཆགས་ར། ཨ་ནི་སའི་ཀལ་ཆུང་དྲགས་ཚར་འདུག་ཨ། དེ་བཞིན་ཁ་སང་ཁོ་སའི་ཀལ་གསར་པ་ཉོས་རེད་དེ། ཡ་ད་ཁོ་བཏང་ཡ་སྟོན་ཡ། འགྲོ་ཤག་ག་ལེ་ལ། ང་ཁྱོད་བ་བར་ག་འདྲ་སླེབས་བར། ཡ། དེ་ལ་ཡ། དེ་ལ། དེ་དེ་དེ་འོ་ར། དེ་ལ་དེ། ཨོ་ཁེ། དེ་མ་དེ་ན་ནི་མཐོང་གི་མ་རེད། ཡ་ཡ་ཨོ། ཡ་ཁྱོད་མར་སླེབས་དུས་རྒྱག་ཡ་རེད་ང་། ན་ན་ན། ང་ཨིན་དེ་ཡ་དུ་དུ། ཨོ་ཁེ། ཡ་ཡིན་ད། ཙུམ་ཐེ་དུས་དོ། ཨོ། Good job. སྐད་ཚོགས་བཏང་འདུག་གས། གར་ཌེན་བྱེད་དོ། ག་ག་ཕྱི་ཉིན། གར་ཌེན། ད་དེ་ཁོ་རང་གར་ཌེན་ལ། བརྩེ་བ་ཡོད་ཡོད་ད་གར་ཌེན་ལ། ང་ལས་མང་བ་བརྩེ་བ་ཡོད་གར་ཌེན་ལ། ང་ག་ག་ང་ལས་མང་བ་བརྩེ་བ་ཡོད་ར་གར་ཌེན་ལ། མ་འདུག་ག་ལེགས་ཤིན། དེ་དེ་དེ་དེ། སྟག་དོང་ཆེན་མོ་དཀོན་མཆོག་གསུམ་རེད་ད། ཤོག་ད་ཤོག་ད་འགྲོ། ཡ། ཨའུ་ཕིཊ་ཅེག་དང་དེ་ཨ་ཕ་ཤོག་ད་དེ་ཤོག་ད་ཨའུ་ཕིཊ་ཅེག་དང་ང་གཉིས་ཤོག་དེ་ཤོག་ད། དེ་ཤོག་ད། ཨ་ཕ་ང་གཉིས་ཨའུ་ཕིཊ་ཅེག་དང་། མཱསྟར། ཚེར་རྒྱག་དགོས་ལ། ཊི་བེཊ་ད་དེ་ཊི་བེཊ། ཊི་བེཊ། ཨའུ་ཕིཊ་ཅེག་མཱསྟར། Outfit check. Outfit check. ཁོ་རང་རྒྱལ་བས། Outfit check. Outfit check. Outfit check. དྲན་པ་ཐོན་ལ་དང་པོ་ཡལ་ཏིས་སྒོར་གྱི་ཨའུ་ཕིཊ་ཅེག་འགྲོ་ཅི་འདྲ་མི་འདྲ་ཅི་བདེན་པ་བི་ཌིའོ་འགྲོ་སུ་བདེན་པ། འོ་དེ། ཨའུ་ཕིཊ་ཅེག་བི་ཌིའོ་དེ་ཨའུ་ཕིཊ་འདི་དམིགས་བསལ་འདྲེས་མ་ད་དེ་ག་བཟོས་པ། ཨའུ་ཕིཊ་ཅེག་བི་ཌིའོ་དེ་ཨིན་སི་ཊ་གྷ་རམ་ནང་ལ་པོ་སི་ཊི་བྱེད་རེད། སོ། ད་ལྟ་འདི་སི་ཊར་ཊི་བྱེད་རྒྱུ་ཧྲ་ལ། ཅི་ཟེར་ཏེ་བསྡད་དགོས། ཞེ་རོ་གཉིས་ཨ་ར་རོ་བཏུང་ཅི་བསྡད་དགོས་རེད་ཡ། ང་ཚོ་ནི་ཁ་ལག་ཟ་ས་འགྲོ་ཚ་ར་བ་ར་འགྲོ་སི་ཊི་རིཊ་ཕུ་ཌི་ཡ། ཨིན་འགྲོ་རེད་བསམ་སི་ད། འཛམ་གླིང་ཚང་མ་ག་ཅི་ཁ་ལག་རོ་ཡོད་བསམ་སི། མི་འདུག་ད། ཀོ་ཚ་འགྲོ་གཅིག་པུ་ཧྲ། གྲ་སྒྲིག་བྱེད་དེ་བཞག་ད་འགོ་བཙུགས་རྒྱུ། ད། ཉི་མ་བུ་ངས་ཡས་འཁྲབ་ཟེར་ལ། ཉི་མ་ང་ཚོ་ད་ལོས་བྱེད་འཇུག་ཟེར། སི་ཊི་རིཊ་ཕུ་ཌི་མི་འདུག་ང་ནོར་བྱེད་ག་ཡས། ག་ག་ཨིན་ཕོར་མེ་ཤན་རོང་ཏེ། ཕ་དེ་མ་འགྲོ། འདི་ཚོ་ག་འདྲ་དེ་འགྲོ། ཕ་དེ་མ། ཚོ་མེ་ཇིག་བཏང་ཡ་ཤ། ཆོ་མི་འདུག་ཡིན་ན་ཁ་ལག་ཟ་ས་འདྲ་ནི་མི་འདུག་ཇ་སི་བཏང་ཡ་ཤ་བ་མི་འདུག་ང་ཚོ་ཕ་འདི་ལ་ད་ང་ཚོ་གཞན་པ་འདི་ལ་ཨའི་སི་ཀྲིམ་དང་ཕ་ཟ་འདྲ་སོ་ཟོར་དེ་དེ་བ་ར་འདི་འདི་ཁྱིབ་སར་ངོ་ནས། དེ་ཁྲོམ་ཨེ་འགྲོ་རེད། ད་འགོ་བཙུགས་རྒྱུ་རེད་ཨ་ནི་འདི་ག་ལ། ཇ་སི་འགྲོ་ཁོ་རང་ཨིན་ཇི་ག་ཅི་འགྲོ་རེད་ཁྲོ་སི་མི་འདུག་ང་ཚོ་ནི་སི་ཊི་རིཊ་ཕུ་ཌི་འགྲོ་རེད་བསམ་ས། ཅིག་ལས་ཀ་བྱེད་ཡིན་ད་མི་འདུག་མི་འདུག་ལོ་ཁ་ལོར་ད་སི་ཊི་རིཊ་ཕུ་ཌི་མི་འདུག་ང་ཚོ་ནི་ཕ་དེ་ག་སྐོར་ར་རྒྱག་འགྲོ་ཡིན་ར་ཨ་ནི་ངེད་ཀྱི་ང་ཚོ་བསྡད་ས་ས་ཆ་གི་མཚོ་ཆུར་ངས་སྟོན་དགོས་ལོ། སོ་སྙིང་རྗེ་མོ་ད། འདི་ནས་ལས་ཤིག་ཕར་ལྟ་དེ། བྱིའུ་ལྟ་དེ་བྱིའུ་གཅེས་སྲིང་ཁང་ལྟ་དེ། གྲོགས་པོ། གྲོགས་པོ་སྟོན་ས་ཡང་ གྲོགས་པོ་ཡོད་ང་གྲོགས་པོ། གྲོགས་པོ་བི་ཌིའོ་རྒྱག་སོ། རེད། དངོས་གནས་ལ་ཡོད་ང་། ཡོད། དེ། ནག་པོ་ཅིག་མཐོང་གི་འདྲ་ནག་པོ་འདི། འོ་འདི་ང་རེད་གྲོགས་པོ་རེད་སྔོན་མ་ང་ཀླད་ཀོར་རེད་ང་ལ། དེ། འདི་ནག་པོ་ཅིག་མཐོང་གི་འདྲ། འདྲ། ཡོ་ཇི་ལ་ཏོ། འགྲོ་ས་ཧོ་སེམས་ཅན་ད་ག་འགྲོ་ས། ཧྥེ་ལིང་སའི། བཱལ་རེད་ཤག་པུ་རེ། མེ་ནུ་དེ་འདུག་ཨོ་པུ་ལི་པུ་ལི་གུ་ལ་ཨ་དེ་ཟེར་པུ་ལི་པུ་ལི་གུ་ལ། ཡ། ད་ང་ཚོ་སུའིང་རོལ་ཅིག་ང་སོ་སོ་ལ་དེ་དེ། དེ་ཟ། སྐད་གོ་མི་འདུག་ང་སེམས་ཟ་ག་ལེ་ཡིན་ང་ཚོ་དེ་སང་ཞུ་གི་ད། ཡ། དེ་སང་སེམས་ག་འདྲ་ཆེན་པོ་བྱ་སྲིད། ང་རྒྱ། མི་ཨེ་མང་པོ་འདུག་ང་ཚོ་བ་བ་ཀོན་སར་ཊི་འདུག་ང་ཚོ་ཨའི་སི་ཀྲིམ་ཟ་ལྟད་མོ་ཏི་སྟན་ལོ་ཨ་ཡིན། ཆེ་བ་ཕི་མི་ཨ་ཀི་ཉིན་དཀར། ཡ། ཨ་ཕ། ཡ་མི་ཡ་མི་འདུག་ང་འདི་དགའ་བོ་ཡ་གུ་གུ་བྱས་ནས། ཡ། ང་ཡ་གུ་མེད་འདུག་ཨ་ཕ་འདི་དགའ་སྐྱོར་འདུག་ཨ་ཕ་ང་གཅིག་པར། གཅིག་པ་རེད། དེ་སང་ཅོག་ལེ་ཊི། གཅིག་པ། ཡ། ལེན་ལེན། དེ་ད་ང་ཚོ་དེ་ཆུ་འོག་ལ་སྡོད་རེད། ཆུ་འོག་ལ་ཆུ་འོག་ལ་ཞིག་ཟེར་འདུག་ཨ་ནི་འོ་འདི་ལ་སྡོད་རེད། འོ་ཆུ་ནང་ལོགས་ཅིག་ཟེར་འདུག་འོ་འདི་ལ་སྡོད་རེད། ཨ་ནི་དེ་སྡོད་དགོས། དེ་ཅིག་ཅིག་གོ་མི་འདུག་དེ་འཐུང་གི་ར་ཅིག་འགྲོ་སོ། དེ། དེ། Hello. He's my friend. དེ་དེ་དེ། Oh, here is the fish. ང་ཚོ་འདྲེ་འདི་བསམ་འདི་བསམ་གི་འདུག་ཨ་ཁོ། འདི་མཐོང་ར་ང་འདི་བསམ་གི་འདུག་ང་ཚོ་འདི་གར་ས། ཊའི་ཊེ་ནིག་དེ་ཤིབ་ནང་ལོགས་ལ་ཡ་ཆུ་འཛུལ་གི་ཡོད་ཨ། འདི་ར་ཕི་ལིང་སླེབས་འདུག་ང་། ཨེ་ནི་མ་ཆུ་སླེབས་ན་Oh my God. མགྱོགས་པོ་མགྱོགས་པོ་བྲོས་རེད་ང་ཚོ། ཨོ་མགྱོགས་པོ་མགྱོགས་པོ་བྲོས་རེད། ཆུ་ག་རེ་སྐམ་ད། དུ་ཆུ་ཤུ་སྐམ་ཤི་ཏེ། ཁོ་གཉིས་འདི་ནང་འཛུལ་ས་དེ། དེ་ནི་མ་ཆུ་ནང་མ་འཛུལ་ས་ཡ་རོ་ནང་འཛུལ་ས། ཡ། འགྲོ། འདི་ག་ག་ད་ཁོ་ཉིན་མ་འགྲོ་དེ་ཤི། ད་ང་ཚོ་ནི་མ་ཏིས་གོམ་པ་རྒྱག་ཡ་ར་ཁ་ཅིག་ཨའི་སི་ཀྲིམ་ཟ་ས། ཏིས་ཝོག་འགྲོ་ར། གནམ་གཤིས་ཡག་པོ་འདུག་སྔ་པོ་རེད་ཤག་ཨ་ནི་ཝོག་ཅིག་འགྲོ། མི་ག་འདྲ་མང་པོ་འདུག་གཟའ་སྤེན་པ་ར་དེ་རིང་། མ་ཚ་གི་ཏམ། རྐང་པ་ནད་པ་ཆགས་ཀྱི་ད་ཁོ་རེ། ཆོམ་ཆོམ་ཧ་མ་རེད། ད་ད་བློ་ཁོག་དེ་མེད་རེད། ཆོམ་ན། ཨོ། ཁྱི་ད་ཁྱི་ད་ཁྱི། ཅི་ལི་ཁྱི་དགའ་འབྱོར་ཁོ་ནི། So cute. Cute, cute. ཆུ་ཚུ་ལི་བསམ་གྱི་ཡོད་ར། ང་ཚོ་མཚོ་ཟུར་ལ་སྐོར་ར་རྒྱག་འགྲོ་བསྡད་ཡོད། སྔོན་མ་སྔོན་མ་དེ་ལ་ཆུ་ཕོར་བ་གང་གང་སོང་། རེད། ར། ང་འདི་གི་སྡུམ་བྱས་རེད། ཉི་མ་ཉི་མ་ཡོད། འདི་མཚོ་དེ་ཡོད། ཆུ་གང་། དེ་ཁང་པ་ཚང་མ་ཁྱེར་ལ་བཟོ་བ་དེ་ལ་ཅིག་དེ་སྒྲུང་ཅིག་ཡོད་རེད། ཨ་ནི་ཕ་གི་ཝ་ཁུལ་ལ་ས་ཅིག་ཡོད་ར་གི་ཝ་ཁུལ། དེ་ལ་ཡང་གང་ནི་མ་རི་ཡོད་རི་རི་ཚང་མ་ལུས་ཕ་གི་གྲོང་གསེབ་ཚང་མ་མ་ཁྱི་དང་ལུས་དང་། མོ་དེ་སྒྲུང་ཡོད་རེད་མ་དེ་ལ་ཡོད་རེད་ངས་མ་ལ་ཡོད་རེད། སྒྲུང་ཤོད་ཉན། སྒྲུང་མང་པོ་ཤོད་རེད་ཁོ་ཚོ་སྒྲུང་ཡོད་རེད། ཨ་ནི་ད་རུ་ལ་ཡོད། མོ་འདི་མ་འདི་ནི་ཡག་པ་ཡིན་ན། ལ་ད། འདི་མཐོང་དེ་དེ། ཏིས་གོ་ཏིས་གོ་ལེ་མ་སོང་ལེས། འདི་གི་མཛུག་གི་མཚོ་གི་ཟམ་པ་བ་ཡིན་ཟམ་པ་བ་ལ་འདི་མཐོང་གི་དེ། མའི་ཀལ་ཡོད་མའི་ཀལ་ཆེད་སིང་གར། ཧ་གོ་རེད། ཁོ་ཁོ་ཅིག་གཞས་ངན་པ་དེ་ཚོར་འདི་ལ་འདི་ལ། རེད་རེད་རེད་ཁོ་གཞས་གཅིག་དེ། ག་ལ་གཞས་ཅིག་རེད། ཡ། གཞས་ག་རེ་བྱེད་པ། གཞས། ཧ་གོ། ཧ་གོ་ར་ཧ་གོ། མའི་ཀལ་ང་ཚོ་བི་ཌིའོ་ལྟ་གི་མའི་ཀལ་ང་ཚོ་བི་ཌིའོ་ལྟ་གི་གྱུར་ཕལ་ཆེར། གཞས་དེ་ག་རེ་འོ་དེ་དེ་ནི་ཝལ་ཀོ་མེན་ཊི་ནང་ཡིན་ཁྲུ་ཆ་ལོ། དང་ནི་ང་གོ་དོ། ག་རེ། ཨེ་འདྲས། དེ་དེ་དེ། ཚེ་རིང་། བེར་བུང་། ཚེ་རིང་། ཨ་ལེ། འོ་དེ་ཤེས། ཚེ་ང་ཡི་དེ་ལེན་གྱི་རོ་ཆིས་དྲི་བ་ཞིག་ཡ་འདི་བ་ལ་ཤུད་བྱེད་རྒྱུར་དེ། ཟམ་པ་འདི་ལ། ག་འདྲ་སྙིང་རྗེ་མཐོང་འདུག་ང་ཚོ་བསྡད་ས་ས་ཆ་སྙིང་རྗེ་བར་ད་དེ། Wait, wait, what? Oh my God. Look at that. ཅེ་སང་ཁྱེད་ལ་ཡོད། ཅེ་སང་། ཁྱེད་ལ་ཡོད། ལ་ཡོད། ཁ་ལ་ཡོད། ད་བ་རིང་ང་ཁྲོ་ན་ད་ཁོ་ད། ཁོ་ག་ག་ཞེ་དེ་ཚེ་ཐོག་ཅིས་ཏེ། དེ་དེ་དེ་ཞེ་དེ། བིའུ་དེ་དེ་ད་བིའུ་དེ། འཛུགས་དེ་དེ་དེ་ཟམ་པ་བ་དེ་རེད། ཚེ་ཐོག་ཅིས་ཞེ་དེ། ཞེ་དེ་ཞེ་དེ། ཨེ་འདྲས། ཨེ་འདྲས། ངས་དེ་བིའུ་དེ་ལིག་ར་ངས་སྟོན་གོ་ལོ། ནི། ཨེ་འདྲས། དེ་བིའུ་དེ་དེ་དེ་ལིག་ད། ཨེ་འདྲས། མའི་ཀལ། ཁྲབ་ཏོ། དེ་མཚོ་དེ་གང་ནས་འགྲོ་དེ་ཤི། མཚོ་དེ་གང་ནས་འགྲོ་དེ་ཤི། འོ་དེ་གང་ཡོང་། ད་ག་ལེ་ཇིབ་དུ་ཡིན་སྲིད་འདི་དེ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 ། དེ་དེ་རེད་ལ་ཁྱེད་རང་ཚོ་འདི། མའི་ཀལ་སིང་ལང་ཞིག་ཤི་ནི། དེ་ལ་དེ་ལི་ར་འོ་དེ་རང་ལ་མའི་ཀལ་ཞེས་དེ་དེ་ཟེར་རེད་མའི་ཀལ་ཞེས་དེ་ཟེར་རང་ལ། སུ་ཡིན་ན་ལེགས་དང་ངོ་ཤེས་པ་ལི་ར་འོ་དེ་ལ་ཐོ་ཅིག་མ་ལ་ཀི་དང་ཞེས་དེ་ལ་ཞེས་དེ་ལ་བཟོ་ཡིན་ན། མའི་ཀལ་ཞེས་དེ་ར་རི་མིག་སོགས་ཀྱི་ཡང་སྐྱོ་སེ་ཀེན་ཌི་ལྟོས་ཡིན་ན་ཁོ་ཧི་རོ་ཤ་ལ་སུ་ག་འདྲ་བྱེད་རེད་གང་ཅི་ལ། ཊྲའིལ་ཊྲའིལ་ཨོ་ཌི་ཤན། ཨེ་འདྲས། ཅོག་ལ་གི་ཤི་གྱོ། ཨ་ནི་བ་ཝོག་ལེན་པ་ད་དེ། དེ་ལ་པེན་ཊིང་ཡ་པེན་ཊིང་ཡ་ཡག་པོ་འདྲ་ཤ་ཤི་ད། འདི་ང་ཚོ་འདིར་ད་འདི་མཛུབ་ཀྱི་མཚོ་འདིར། མཚོ་འདི་བྱས་ཕ་ཡི་རི་སྒང་ལ། འདིར་འདི་མ་རེད། རི་གི་གོ། གོ། རི་སྒང་ལ་འདི་ཡོད་ད་གང་ཅི་དེ་འདྲ་འགྲོ་ཅི་ཡོད་དེ། འོ་འདིར། དེ་རི་སྒང་འདི་བྱས། རི་སྒང་ལ་འདི་ཡོད་དེ། བྱས་འདི་ད་པེན་ཊིང་ལ་བ་ལ་ཆུ་ངན་འདུག་འདུག་སེ་དེ་འདུག་དེ་ནི་མ་པེན་ཊིང་མང་ཁྲལ་ཤ་ཤི་ད་གང་ལ་ལྟ་ཡི་རེད། དེ་གི་བསྟན་པས། སྙིང་རྗེ་མོ་ཅི་ད། དེ་ད་བྱེ་མ་ག་བྱེ་མ་རེད་བྱེ་མ་ལ། བྱེ་མ་ག་ལ་བྲིས་ཀྱང་ཤོང་། བྱེ་མ་ག་ལ་སྤུ་གུ་བྲིས་ཤོང་། ད་སྒྲུང་འགྲོ་ཡོད་རྒྱུ་ར་ང་ཚོ་འགོ་ཚུགས་མ་ར་དེ་དེ་རིགས་ག་ཞིག་དེ་མི་ག་ཡིན། དེ་ད་གང་ག་རེ་ནས་འགོ་ཡོད་ཚུགས་མ། རྒྱབ་ལོགས་ལ་བྲིས་ད་སྒྲུང་མི། དེ་ལས་གང་ཞིག་ཀ་བ་འགྲོ་གང་ཞིག་ཤིང་འགྲོ་ཞིག་ཨ་ལས་བྲིས་ངེས་པར་རྒྱབ་ལོགས་འདུག་ཨ། དེ་ད་བྲིས་ཤིག་མ་རེད་ད་ག་ཞིག་འདུག་དེ་ལས་སྤོ་བྲིས་བྲིས་ན། དེ་བྲིས་རྒྱུ་རེད་མི་འདུག་ང་ཚོ་པར་བྱས་ཡ་ཟེར་ཟེར། ཕོ་ཊོ་གྷ་ར་ཕར་འགྲོ་ཡིན་རྒྱབ་དེ་ཚོ། དེ་ཚོ་ད་པར་འགྲོ་རེད། དེང་སང་ཧང་སང་ལྟ་གི་དེ་འགྲོ་དེ་ཤི། ཨ་ནི། ལུ་ཁ་སི་སིང་ངར་གྱི་ཡ། དེ་ག་འདྲ་ཡིན་འཇུག་ག་Black and white. ལུ་ཁ་ཤེས་ཀ་མི་འདུག་ལུ་ཁ་སི་སིང་ངར་གྱི་ཡ། One seven seven. ཨ་ལེ་ལེ་ལེ། དོ་དོ། ཁོ་གི་མ་བིར་པར་ཡོད་སྙིང་རྗེ་གི་ཤི་དེ་སོ་ལི་གི་ཤི། ཁོ། You passed. You passed. དོ་ཤི་ལ་ནི་འཛུགས་ལ་ནི་ཅིག་ཡོད་ཀྱི་ར། འཛུགས་དགོས་ཤག་ཤག་འཛུགས་དགོས་ས་ཆ་ཅིག་ཕ་ཡོད་ཤག་ཕ་ཡི་དེ་ལ་སྤུ་གུ་ཆགས་ཡ་ཁ་ཅིག་མ་རེད། ཧ་མེ་རོ་ནོ། Kind of. རེད་བསམ་གི་འདུག I don't know more. སུད་སི་ལ་བ་ཕྱུགས་སྐད་གྲགས་ཚ་བོ་ར་འོ་དེ་རེད་ད། འདི་མོ་ཞུ་ཤ་ཤི་དེ་པུ་ར་བོཊ་པུ་ར་དྲི་ངད་པུ་ར་རྒྱབ་ལོགས་ལ། ཡ། དེ་ལ་འདི་ཤི། དེ་ད་པེན་སིལ་གྱི་བྲིས་ཀྱི་འགྲོ་ཤི། དེ་བྲིས་ན་རེད། ཨོ་རེད། དེ་ཧོ་ཤི། འདི་རེད་ཤག་ཧོ་ཤི་ཇོ་ཤི། དེ་པ་ཆེན་པོ་ད། ད་ཁོ་ཤ་བ་ལ་ཁ་ལག་བྲིས་ཀྱི་ལ་ཉོ་ར་ཞིག་དེ། ང་སྔོག་ཆོག་ཤེས་མེད་ད། ང་ལྟས་ང་ཐུག་ཡིན་ལ། ཨ་ཕ་ཚ། ཁྱེད་སྤྲད་གང་མ་རེད། ཤ་བ་བར་དུ་ད། ལྟེ་བ། ནེམ། ནེམ། ག་རེ་ནེམ། ནེམ་ནེམ་གཅིག་ནེམ། ཤ་བ་ག་ནེ་དང་ཤ་བ། དེ་རེད། ཨོ། ད་ཁོ། འདི་ནི་ནེ་ནེ། འདི་བཟོ་གི་ཡིན་གྱི་རེད། འདི་ནི། ད་ནེམ་ད། ནང་ལོགས་ག་འདི། ཨེ་མ་རང་ཚོ་ཐོས་ལོས། I'm sorry. མི་འདུག་འདི་འདི་རྫོགས་ཤག་ཁ་ལག་རྫོགས་ཤག་བ་ཊན་གང་ཚ་ནེམ་མི་ཁ་ལག་མི་འདུག་ཤ་བ་སྐད་ཞིག་འདི་ག་ད་ར་བ་ར་ཅོ་ར་ཅོ་ར་ཅོ། ཁོ་ཁ་ལག་སྤྲད་དགོས་སོང་། སྐད་ཞིག་འདི། བྱུང་མ་སོང་། འདི་ནང་ལོགས་ཁ་ལག་པུ་རྫོགས། སྐད་ཅིག་སྐད་ཅིག་འདུག་ཅི་ཡང་འདུག་ཅི་ཡང་། དེ་རེད་ལི་རུ་ལི་རུ་རེད། དེ་རེད་འདི་རྒྱུག་ཤ་ཅིག་ལི་རུ། ཁ་ལག་མེད་ཨ་པེ་ས། ཁ་ལག་རྫོགས་ཤག་ཁྱོད་རང་ཚོ་ཁ་ལག་བླུགས་ས་ཁོ་རང་རྫོགས་ཤག་གཞན་པ་ཉོས། ཤ་མང་དྲགས་ལས་ང་ཚོ་དབྱིན་ཇི་ཁ་ལག་སྤྲད་སོང་། ད་གིན་ཁོང་དེ་ཚང་མ་ནང་ནང་ལོགས་འདུག་ད་ཡིན། དེ་རེད་རེད། ཤ་ཤ་ཤ། མགྱོགས་དྲགས་ལས་ཡིན་ཇི། ཁ་ལག་མི་འདུག་ཁྱོད་རང་ཚོ། མ་ཤིན་ནང་ཁ་ལག་བཞག་མི་འདུག་ནི། ང་ཚོ་དེ་ལས་ཏེ། ཏེ་ད་མ་ས་ཆ་ག་འདྲ་སྙིང་རྗེ། དེ་ས་རེད་དྭགས་པོ་13། ས་ཆ་ཡོད་སྙིང་རྗེ་ཏོ། ང་ཚོ་རྒྱལ་སར་ད་ལྟ། ང་ཚོ་བསྡད་ས་གི་རྒྱལ་ས་ཆེན་པོ་ཡོད་ཡོད་མ། ས་ཆ་ཆུང་ཆུང་རེད་ཡ། ཀན་ཏུན། ད་མན་ཏེ་ཆུང་ཆུང་རེད། ཡིན་ནའི་ས་ཆ་སྙིང་རྗེ་མོ་ཡོད་རེད་ར་ག་ག་ར། འདུག་མི་འདུག་འོ་ལེ་ལོ་ལ་རེ་ཆེན་པོ་ཡོད། དེ་དེ་མ་གཅིག་ཡ་དེ་ངས་དེ། ཅི་ཁྲལ་ཐོང་གི། ཅི་ཚོ་ག་འདྲ་འདི་ལྟ་ཡར་ཀ། ཁོ་ཚོ་ནང་མེད་ར་དེ་ཞིག་ལ། ཨ་ནི་ད་ང་ཚོ་ཡ་ང་ཚོ་སུད་ང་ཚོ་ད་ལྟ་ང་ཚོ་བསྡད་ས་དེ་ལ་ཡ། ང་ཚོ་བསྡད་ས་གཅིག་པོ་མ་རེད། ད་སུད་སི་མང་ཆེ་ལ་འདིར་དབྱར་ཁ་ཡ། དེ་ཕྱིར་དབྱིན་ཇི་ད་ག་འདྲ་བསྡད་ཤི་ངས་རྒྱབ་ལོགས་པུ་ར་ཕྱི་ལོགས་ལ་བསྡད་དགའ་ཆེ་རེད། ཉི་མ་ཤར་ད་ཚར་ད་འོ་ཡ། ཨ་ནི་ད་མཚོ་འགྲམ་ཟ་ཁང་ད་བཏུང་ས་འཛུལ་ད་ཡུ་གེག་རེད། ལ་ད་ཡ་ད་པོ་ཉི་གུ་ཤི། མར་ཏོ། ཉི་མ་ཉི་མ་ཡ། ཁྱོད་ཉི་མ་དེ་འོག་ལ་ཨེར་པོར་ཊི་ཟ་ཟ་འོག་ལ་ཨེར་པོར་ཊི། ཡ་ཟ་ཟ། དེ་དེ་ད་ཡོད་རེད་ཡོད་མ་ར། དེ་ད་ཡོད་མ་རེད། སྐྱེས་མ་ར། གྲོགས་ན་ཡོད་བསམ་སོང་། ཡིན་ན། གྲོགས་ན་ཡོད་ན་ཧ་མ་སོང་དྲན་མི་འདུག་དེ་འོག་ལ་ཨེར་པོར་ཊི་ཟ་ར་ཅི་ན་ཆུ་ནང་ལ་ཡོད་ཤི། ཨེར་པོར་ཊི་ཟ་ར་ག་ག་ལེན་གེ། ཨོ་ང་། མོ་ད་ང་ད་མ་ལེན་འོང་བསམ་སོང་ད། ཆུ་ནང་ལ་འཛུལ་སོང་། ཨ་ནི་ད་ཡ་ཅེ་མ་ཅེ་ག་འགྲོ་ཤོག་བསམ་ག་ག་ནང་ལ་འཛུལ་གི་ལ་ས། གྲང་མོ་འདི་དགུན་ཁ་རེད། ཁ་བ་འཛུལ་འཛུལ་རེད། ཀྱེ་ང་ཧོ་འཛུལ། ཡ་ལམ་རིང་གི་ནི་དེ་ཤིང་རིང་མོ་ཞིག་རག་སྐད། ཡ་ལེན་ཐུབ། ག་ག་ཏེ་ཟེ་འཇོག་ཉིན་དེ་ཤི། ང་ཚོ་ཉི་མ་སྒྲུང་ད་ཁོ་རང་ཆུང་ཆུང་ག་སྒྲུང་ཤི་ར་ཡ་ཡག་པོ་ཉན་གི་རེད་གོ། དེ་ནི་ཁྱེད་སྐད་ཡོད་མ་རེད་བསམ། ཨེར་པོར་ཊི། ཨམ་ཅོག་ཨམ་ཅོག་ག་རེ་ཡོང་། ཡ་ཡེ་སི་མ་ཐང་གི་ཐང་གི་དེ་རྗེས་ལ་ནི་ང་ཚོ་ཚུར་རང་ཅག་ཁ་ལོ་བར་ད་ཕ་ག་ཚོད་གོམ་པ་རྒྱག་ནས་འགྲོ་རྒྱུ་དེ་ཚུར་རང་ཅག་སླེབས་ཡིན་པ་ཡ། ཨ་ནི་དེ་ནས་བི་ཌིའོ་རྒྱག་མེད་ཁ་ཅིག་ལ་ན་བིའུ་ད་ཚང་མ་གཅིག་པ་ར། ཨ་ནི་དེ་ནས་ནང་ལས་ད་ང་ད་ལྟ་ནེག་སི་ཌེ་ཞོགས་ཀས་དེ་ལ་ང་ད་ལྟ་དེ་ཨེན་ཌིང་དེ་བྱེད་དུས་ཁ་ཅིག་ལ་ན་འོ་དེ་དགོང་དག་དེ་ལ་དྲན་པ་ཡིན་ཅེས་ཞུ། ཨ་ནི་ནང་ལས་ཡང་ནང་ནང་འཛུལ་ཚར་ན་ཡང་ཅིག་ཁ་ལོ་བྲེལ་ལ་རོ་ཆ་དེ་འདུག་ཡ། ཁ་ལག་ཟ་གཟུགས་པོ་བཀྲུས། དེང་སང་སང་ཡིན་དེ་སློབ་གྲྭ་བཏང་ཆེའུ་ར་ཡ། ཨ་ནི་ཁོ་སློབ་གྲྭ་བཏང་། ཨ་ནི་ང་ལས་ཀ་འགྲོ་ཨེ་འདྲ་ཕྱིན་ཁོ་ར་བི་ཛི་ཆགས་སི་ཡ། ཨ་ནི་ག་ག་ལས་ཀ་འགྲོ་ཚང་མ་ད་ལྟ་ང་དེ་ད་ལྟ་དེ་རིང་ང་ཁ་ཅིག་འདི་ཨེན་ཌིང་ལཱསི་དེ་ང་དྲན་པ་བརྗེད་ད་བྱས། འདི་ཕྱིན་ད་ལྟ་ཕྱི་དེ་ཡོད་ད། ད་དེ་རིང་ང་གུང་སེང་ཡིན་པ། ཞོགས་སྔ་པོ་ཡར་ལངས་དེང་སང་སློབ་གྲྭ་ལ་བཏང་ཁ་ལག་འདི་ཚོ་ཊི་ཕིན་འདི་ཚོ་བཟོས། ཁོ་རང་ཟ་ཡ་བཏུང་ཡ་ཚང་མ་པེག་བྱས། ཁོ་སློབ་གྲྭ་བཏང་བཞིན་པ་ཆར་པ་ཏི་སིབ་སིབ་འདུག་རྒྱག་གི་འདུག་ཁོ་ལ། རེན་ཀོཊ་ཡ་གོས་ཐུང་དང་གང་གཉིས་ཀ་གཡོགས་བཏང་ཡིན་པ། འོ་འདི་འདྲ་རེད། ཨ་ནི་སྐད་གོ་ཡ་ལན་པ་སྐད་མི་གོ་ལ་ཁོ་ཏིས་འདི་ཡོད་རེད། རང་མགོ་མཐོན་པོ་ཡོད་རེད་ཁོ་ཡོད། ཨ་ནི་ཕྱི་ལོགས་གཅིག་བལྟས་པ་རླུང་ངན་དྲན་ཞེ་ན་ཚོ་ནི་གད་རྒྱག་མི་འདུག་ཆར་པ་སིབ་སིབ་རྒྱག་དེ་དེ་འདྲ་ནོར་མལ་ཆར་པ་སིབ་སིབ་རྒྱག་དེ་ཤི་ཡ། འོ་འདི་ནི་ཁོ་རང་འགྲོ་གི་ལ་སི་ཡོང་མོ་ལ་སི་ང་ལ་ཡོད་ཡོང་ན་ངས་སྐད་གོ་ག་ཡ་མ་རེད་ལན་པ། ཨ་མ་སླེབས་གོ་ཨ་མ་དེ་རིང་གུང་སེང་ཡིན་ལན་པ་མེད་སེ། ཡོང་མ་སེ། ཨ་ནི་ཁོ་ར་འགྲོ་སོང་བཏང་འགྲོ་སོང་གཏོར་ཏེ་བཏང་འགྲོ་སོང་། དེ་རིང་སའི་ཀལ་ཁྲིད་མ་སོང་། ཁ་ཅིག་ལ་ན་སའི་ཀལ་ཡང་བརྡབ་ན་ལབ་སོང་ར་ཡ། ཁོ་ར་ཡོད་ཁོ་རང་གི་ཚུར་ལབ་སོང་ཡ། So that's good མ་རེད། ཨ་ནི་གཏོར་ཏེ་བཏང་འགྲོ་སོང་། སོ་ཡ་ད་ང་ད་ལྟ་དེ་ཀོ་ཧྥི་བཏུང་བསྡད་དེ་ཡོད། བྷི་རེག་ཕ་སི་ཀོ་ཧྥི་ཅིག་བཏུང་བསྡད་ཡོད། ཨ་ནི་ད་དེ་རིང་གུང་སེང་ཡིན་པ་དེ་ལྷོད་ལྷོད་བསྡད་ཡིན་པ། མདང་དགོང་ད་ཨ་མ་ཐང་ཆད་ཤི་སི་ཡ། ད་དེ་རིང་ང་དེ་ལྷོད་ལྷོད་བསྡད་རང་ག་ག་ཡོད་ལ་སི་ཁྱོད་རང་ལྷོད་ལྷོད་སྐྱིད་ལྷོད་ལྷོད་ཕྱིན་ཁྱོད་རང་གཅིག་པུ་ཊའིམ་ཁ་ལོར་ད། You know། དེ་ལྷོད་ལྷོད་ཕྱིན་བསྡད་དེ་འདྲ་མི་འདྲ་མ་བྱེད་ཡ་ལ་སི་ར་ཡ། འོ་འདི་འདྲ་རེད། ད་ལས་ཀ་རོགས་འགྲོ་དེ་ན་ར་ནང་ལ་ཤུ་ཤུ་བྱེད་ཐུབ་མི་འདུག་དྲང་པོ་བྱེད་ཉི་མ་ན་ཤུ་ཡ། ཉི་མ་ལས་ཀ་མ་འགྲོ་དུས་ལས་ཀ་མ་བྱེད་དུས་སྐབས་སུ་ནང་ཤུ་བྱེད་ཐུབ་འདུག་ཡ། ང་ཡོད་ཡོད་མང་པོ་བྱེད་ངེས་དེ་འདྲ་ཡིན་ནང་ལ་ཡོད་ཅིག་གཙང་མ་བཟོས་འདྲ་བོ་ད་ཅིག་སེ་ཊིང་ཅེན་ཇི་བྱས་འདྲ་བོ་ད། འདི་བྱེད་ལམ་བུ་ཡོད་ང་ཡོད་ཡོད་དགའ་བོ་ཡོད། I mean སེ་ཊིང་ཚོ་བར་བར་ལྗིད་པོ་གྱེས་ཡོད་ང་ཡོད། ད་ཅི་ག་ལ་འདི་ཡིན་གྱི་ད་ལྟ་འདི་ཏིས་ང་ཚོ་ཁ་ཅིག་འདི་ཁང་པ་འདི་ཏིས་ཆུང་ཆུང་ཡོད་རེད་ཡ། སྔོན་མ་བརྩིས་ན། ཆུང་ཆུང་ལབ་ན་ཡང་ད་གསུམ་དང་ཕྱེད་ཀ་རེད། གསུམ་རེད། གསུམ་དང་ཕྱེད་ཀ་ཅིག་རེད་ར། ཡིན་ནའི་གསུམ་དང་ཕྱེད་ཀ་པ་བས་དེང་སང་ཁང་པ་པ་བས་ཏིས་ཆུང་ཆུང་ཡོད་རེད་ཡ། འདི་བྱས་ནས་ཞུ་ཞུ་དགུ་བཅུ་བརྒྱད་འདྲ་མི་འདུག་ཡ། ཏིས་ཁ་ལོ་ཁང་པ་པུ་ར་ཆུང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 ་འགྲོ་གི་རེད་ཤག་འོ་དེ་ཡིན་ན་ཧའོ་མ་སི་ད་ང་རང་ལས་ཀ་འགོ་ཚུགས་ནི་ཡིན་ན་ཧའོ་མ་སི་ད། ལས་ཀ་ད་ང་ན་ནིང་པའི་བཙུགས་སྐོར་དེ། ཡ་ད་གང་ཅི་དེ་ལ་སྤོས་ནས་ཕྱིན་ར། འོ་དེ་གི་ར་ཡ་ད་ཉི་མ་ནང་བཞིན་བྱེད་ཐུབ་མི་འདུག་ཨ་ནི་ཐང་ཆད་སོ་སོ་ཡ་ཡང་སོ་སོ་གུང་སེང་ཡིན་ན་གི་ཡང་ག་ག་ལས་ཀ་འགྲོ་དགོས་རེད། སྤུ་གུ་སློབ་གྲྭ་འགྲོ་རེད། ཨ་ནི་ཁ་ལག་བཟོས་འགྲོ་ད་གྲ་སྒྲིག་བྱེད་དགོས་འདུག་ཡ། Thankfully ད་ལྟ་ག་ག་གི་སྙིང་རྗེ་ཁོ་ར་གུང་སེང་སྐབས་སུ་དུག་ལོག་ཚོ་ཚང་མ་མ་ཤེས་ན་སྤྲོད་རོགས་བྱེད་ཤེས་རེད་ཡ། འོ་འདི་དགེ་བ་བསགས་འདུག་ཡ་ང་ལ། ཨ་ནི་ཁ་ཅིག་ལ་ང་ཚོ་མ་ཤིན་འདི་ཕར་ཁང་པ་རྒྱབ་ལོགས་ལ་ཕར་འགྲོ་དགོས་རེད་བ། ནང་མ་ཐོན་ཕར་རྒྱབ་ལོགས་ལ་འགྲོ་ཕར་ཕར་ཕྱོགས་ལ་ཡ། ང་ཡོད་ཉོ་དགོས་འདུག་ནང་ད་ག་རང་ཕར་ཕྱོགས་བ་ང་ཚོ་ནང་བ་རང་ཡིན་ན་ཨོ་ཟེར་ད་རུ་མ་རེད། འོ་འདི་བྱེད་ར་ཨ་རེ། ཨེ་འདྲ་རེད་ཤི་ད་གང་བྱེད། Overall སྔོན་མ་ལས་ཀ་མ་བྱེད་དུས་ད་ད་ལྟ་བྱེད་དུས་སྐབས་དཔེ་ཁྱད་པར་འདུག་ཡ། སོ་ཡ་མུཌ་རེད་ཤི་ད་གང་བྱེད་སེམས་པ་ཡིན་ས་འདུག་སྟ་ར་ཡ་སེམས་པ། ཡང་སོ་སོ་ལས་ཀ་བྱེད་ཀྱི་ཡོད་ན་གི་ཡང་མཚམས་མཚམས་དབྱིངས་སླེབས་ན་ཡང་གཙང་མ་བཟོས་བཟོས་ར་ནང་ལ་མ་གཞི་གཙང་མ་ད་སྙིང་རྗེ། ག་ང་གཉིས་བཟོས་ན་མ་སུས་བཟོས་མ་རེད། ང་ཚོ་ནི་གཡོག་མོ་དེ་འདྲ་ནི་མེད། འོ་འདི་རེད། ཨ་ནི་མུཌ་སླེབས་དུས་ཤི་མ་ཤི་བཟོས་ར། ཨ་ནི་མུཌ་མེད་དུས་བག་ཆ་རེ་བཞག་བཞག་ཡོད། འོ་འདི་རེད། ད་ད་ཞེ་ང་རང་ང་རང་ཀོ་ཧྥི་བཏུང་ར། ཨ་ནི་ང་སྐད་ཆ་བཤད་འདོད་པ་འགྲོ་ཆ་ཟ་ཡ། ད་ག་རེ་རེད་བི་ཌིའོ་བཟོ་དགོས་ན་འགྲོ་བསམ་ཟ། Anyways ཨ་ནི་ཡ། བཞག་གོ་ལོ། Bye.